ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་བོད་པའི་གནད་དོན་དེ་ག་རུ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ད་གྲོང་ཁྱེར་ཆེ་ཤོས་གསུམ་པ་གཅིག་གི་ནང་ལོགས་ལ། ད་དེ་སྔོན་ནས་བཟུང་དེ་རིང་གི་བར་དུ་ལས་དྲག་རྒོལ་འགའ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས། ད་ཕི་ནང་ལ་དམིགས་བསལ་གྱི་དཀའ་ངལ་ཆེན་པོ་འཕྲད་རྒྱུ་འགོ་བཙུགས་པ་ཟེར་གི་རེད་བ། ནུས་ཤུགས་དང་འབྲེལ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་11ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱིས་ཧ་ཅང་གི་ཚབས་ཆེ་བའི་གི་དྲག་རྒོལ་ཆེན་པོ་གཅིག་ད་རེས་ཨ་ནི་ར་ཤི་ཡ་གི་གྲོང་ཁྱེར་ཆེ་ཤོས་གསུམ་པ་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གཅིག་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་འདྲ་གཅིག་རེད་དེ་ཤག་དེ་དྲག་རྒོལ་དེ་འདྲ་ཡིན་ན་ཐེངས་མ་དང་པོ་མ་ཡིན་པ། དེ་སྔོན་འགའ་དྲག་རྒོལ་འགའ་བྱས་ཚུལ་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གཅིག་རེད་དེ་འདུག་ཡིན་པ་ཡིན་ན་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་བྱས་པའི་གི་རྒྱང་ཐག་ཆེས་རིང་ཤོས་ཀྱི་དྲག་རྒོལ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་རེས་ཨ་ནི་ཡུ་ཁུ་རེན་གྱི་རྒྱང་ཐག་རིང་པོ་འགྲོ་རྒྱུ་གི་འཕུར་གྲུ་དེ་འདྲ་གི་དྲག་རྒོལ་ཡིན་པ་དང་། དེ་ནི་རྒྱང་ཐག་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན། ད་ལྟ་གི་ས་ཆ་འདི་ནང་དྲག་རྒོལ་བྱེད་ས་བར་དུ་བརྩིས་པ་ཡིན་ན་སྤྱི་ལེ་2700མ་ཟིན་ཙམ་ད་གང་ལྟར་དེ་འདྲ་ཙམ་ཡོད་པ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེ་སྔོན་ཁོང་ཚོ་གི་དྲག་རྒོལ་ཆེན་པོ་གཅིག་བྱས་པ་དེ་སྤྱི་ལེ་རྒྱང་ཐག་རིང་ཤོས་ཅིག་ལ་ངོས་འཛིན་བྱས་བསྡད་པ་གཅིག་དེ་ག་ན་རེད་ཟེར། ཨོམ་སིག་ལོ་ཡ་ས་ཁུལ་འདི་ནང་ལོགས་བྱས་ན་འདི་ནང་ལ་སྤྱི་ལེ་བརྩིས་པ་ཡིན་ན་2500ཙམ་ཡོད་པ་བཤད་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་དེ་ལས་ཀྱང་རྒྱང་ཐག་རིང་ཙམ་ལ་ད་རེས་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་ད་ཡུ་ཁུ་རེན་གྱི་དྲག་རྒོལ་འདི་གི་འོག་ནས་ཨ་ནི་ཅིག་ར་ཤི་ཡ་གི་ནུས་ཤུགས་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་པ་མ་ཟད་པའི་གི་ཨ་ནི་ར་ཤི་ཡ་གི་ཆེས་ཆེ་བའི་གི་གལ་ཆེ་བའི་གི་ད་དམིགས་བསལ་གྱི་ཁོ་རང་ཚོ་གི་ནུས་ཤུགས་ཀྱི་ལྟེ་གནས་ཡང་ན་སྣུམ་གྱི་བཟོ་གྲྭ་ཆེ་ཤོས་གཅིག་དང་གཞན་པ་གལ་གནད་ཆེ་བ་གཅིག་གཉིས་དེ་ཨ་ནི་སྒོ་འབྱེད་དགོས་ཐུག་པ་ཟེར་ན་རེད། ཡང་ན་གནས་སྐབས་རིང་ལ་མཚམས་འཇོག་དགོས་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་གཞུག་ལ་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་ཧ་ཅང་གི་ཚབས་ཆེ་བའི་གི་གནད་དོན་གཅིག་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་འོ་ན་ཨ་ནི་ར་ཤི་ཡ་གི་གྲོང་ཁྱེར་ཆེ་ཤོས་གསུམ་པ་ལ་ངོས་འཛིན་བྱས་བསྡད་པ་དེ་ག་ནང་འདུག་ཟེར་དུས་ཙམ་པ། གཙོ་བོ་དེ་ར་ཤི་ཡ་གི་ས་ཁུལ་ཁོ་རང་ཚོ་གི་འདི་འདྲ་ཅིག་མིང་ལབ་འདུག་ནོ་བོ་སི་བ་སིག་ལོ་ནས། འདི་གི་ས་ཁུལ་ནང་ལོགས་ལ་ཡོད་པའི་གི་ད་གྲོང་ཁྱེར་དེ་འདྲ་ཡིན་ན་ཨ་ནི་ད་ག་རང་མིང་གཅིག་པ་རེད་ཤག་ནོ་བོ་སི་བ་སིག་གྲོང་ཁྱེར་ལོ་ནས་དེ་འདྲ་ཅིག་ལོ། ད་དཔེ་འདྲ་ཆ་བཞག་ན་ང་ཚོ་བོད་ཡིན་ན་ལྷ་ས་ཟེར་དུས་ལྷ་ས་གོ་ད་དམིགས་བསལ་གི་ས་ཆ་སྤྱི་ཡོངས་ཀྱི་གཅིག་ལ་གོ་རྒྱུ་ཡོད་ན་ཟེར་ན་མི་འདྲ་ཅིག་མེད་བསྡད་པའི་གི་དེ་ལྷ་ས་གྲོང་ཁྱེར་ཟེར་དུས་གྲོང་ཁྱེར་རང་ནང་ལོགས་ལ་ཡང་མར་བརྩི་རྒྱུ་གི་གང་ལྟར་དེ་འདྲའི་བཟོ་ལྟ་འདྲ་ཅིག་ད་རེས་ཀྱི་ས་ཆ་འདི་འདྲ་ཡིན་ན་དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་གྲོང་ཁྱེར་དེ་འདྲ་ཡིན་ན་གཙོ་བོ་དེ་ནོ་བོ་སི་བ་སིག་ལོ་ཡ་འདིའི་ནང་ལོགས་ལ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གྲོང་ཁྱེར་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་གྲོང་ཁྱེར་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་གྲོང་ཁྱེར་ཆེ་ཤོས་འདི་ནང་ལོགས་ལ་ཡོད་པའི་གི་ཨ་ནི་ར་ཤི་ཡ་གི་སྣུམ་གྱི་ལྟེ་གནས་འགའ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཤག་ད་དྲག་རྒོལ་དེ་འདྲ་བྱས་ནས་དེ་ནི་དེའི་གི་ད་མཐའ་མ་དེ་ལ་དཀའ་ངལ་ཆེན་པོ་བཟོས་ཚུལ་དེ་ས་ཆ་འདི་འདྲ་ཡིན་ན་ཨོམ་སིག་ལོ་ཡ་ས་ཁུལ་འདི་དང་ས་མཚམས་འབྲེལ་བསྡད་པ་མ་ཟད་མར་འོག་ལ་བརྩིས་པ་ཡིན་ན་ཁ་ཛག་སི་ཐན་ལོ་ཡ་ཅིག་རེད་བ། དེའི་དང་ས་མཚམས་འབྲེལ་བསྡད་པའི་གི་ར་ཤི་ཡ་གི་ས་ཁུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་ས་གྲོང་ཁྱེར་འདི་ནང་ལོགས་ལ་ཡིན་ན་མི་བརྩིས་པ་ཡིན་ན་ས་ཡ་3ཙམ་མ་ཟིན་ཟིན་ཡོད་པ་ཟེར་གི་རེད་བ། དེ་འདྲ་དང་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་གྲོང་ཁྱེར་ཆེ་ཤོས་གསུམ་པ་དེ་རེད་ཚར་དེ་འདི་ནང་ལོགས་ལ་ཡིན་ན་འཛུགས་སྐྲུན་འགྲོ་ད་དེ་འདྲ་གི་བཟོ་གྲྭ་འགྲོ་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པ་གི་ཅིག་ཆེན་པོ་དང་ཨ་ནི་ཅིག་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་འདི་འདྲའི་རིགས་ཀྱི་ལྟེ་གནས་དང་འདྲ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས། དེ་ཡིན་ཙམ་པ་གྲོང་ཁྱེར་འདི་ཧ་ཅང་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་ནི་ཅིག་དམིགས་བསལ་གྱིས་ར་ཤི་ཡ་ལ་མཚོན་ན་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་ལྟ་ནང་ལོགས་ལ་དྲག་རྒོལ་ངན་པ་བྱས་པའི་གི་མཇུག་འབྲས་ནང་ལོགས་ལ་ད་ད་ལྟ་མི་ཤི་རྨས་གཏོང་རྒྱུ་ག་ཚད་ཡོད་མེད་གསལ་ཁ་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་ད་ལྟ་ཕ་ནི་ས་གནས་ས་ཐོག་གི་ཁོ་རང་ཚོ་གི་སྲིད་གཞུང་གི་ཡིན་ནམ། ད་ད་ལྟ་གི་གྲོང་ཁྱེར་ཆེན་པོ་འདི་ནང་ལོགས་ཡོད་པའི་གི་མི་མང་དེ་ཚོ་ལ་གསལ་བསྒྲགས་ཡོངས་གྲགས་ཀྱི་ཐོག་ནས་བྱེད་རྒྱུ་དེ། ད་ལས་ཀ་ཚང་མ་འདྲ་ཡིན་ན་སོ་སོ་ནང་ལ་བསྡད་ནས་ལས་ཀ་བྱེད་རོགས་གྱིས་ཟེར་དྲ་རྒྱ་གི་ཐོག་ནས། དེ་ནས་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་དེ་དཔེ་མི་སྲིད་ཀྱི་ད་རྦད་དེ་སྔོན་མ་ཐེངས་གཉིས་ཙམ་འགྲོ་གི་ཡོད་ན་ད་དེ་བརྒྱ་ཐེངས་གཅིག་ཙམ་མ་གཏོགས་མི་འགྲོ་ཡ། འདི་འདྲ་ཉུང་རུ་ངེས་པར་དུ་གཏོང་དགོས་ཀྱི། དམིགས་བསལ་གྱི་ད་རླངས་འཁོར་དུ་དེ་འདྲ་ཞོན་འགྲོ་གི་ཡོད་ན། རྒྱུ་མཚན་ཅི་རེད་ཟེར་ན་ད་དེ་ཚོ་གི་དམིགས་བསལ་གྱི་སྣུམ་དུ་དེ་འདྲ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་ལབ་ཡོད་པའི་གི་གནས་ཚུལ་རེད་དེ་ས། ད་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ཙམ་པ་ད་ད་ལྟ་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་སྣང་གི། ཉམས་རྒུད་ཆེན་པོ་ཡང་ན་ཉམས་ཉེན་ཆེན་པོ་ཅིག་ཟེར་གྱི་རེད་བ། Fuel crisis ལབ་ཡ། ད་གང་ལྟར་དེ་འདྲ་ཆེན་པོ་ཅིག་གྲོང་ཁྱེར་ཆེན་པོ་འདི་གི་ནང་ལོགས་ལ་གཞུང་འགོ་བཙུགས་ནས་ཨ་ནི་ཅིག་སྲིད་གཞུང་གི་ཡིན་ན་དེ་འདྲ་གི་བཀའ་གཏོང་དགོས་ཁེལ་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་གྲོང་ཁྱེར་ཆེན་པོ་འདི་འདྲ་ཅིག་ནང་ལོགས་ཤུགས་རྐྱེན་འདི་འདྲ་ཅིག་སླེབས་ཡོང་དུས་ཙམ་པ་དེ་ནི་ས་ཆ་གཞན་པ་དེ་ཚོ་ལ་ད་བཤད་མི་དགོས་ཡག་གི་རང་བཞིན་གྱི་གནད་དོན་ཅིག་ཆགས་ཀྱི་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ། རྒྱུ་མཚན་ཅི་རེད་ཟེར་ཙམ་པ་གྲོང་ཁྱེར་ཆེན་པོ་འདི་ནང་ལོགས་ཡིན་ན་ནུས་ཤུགས་ཀྱི་ལྟེ་གནས་ཧ་ལས་པ་གི་མང་པོ་ཡོད་པ། ཨ་ནི་འདི་འདྲ་ཅིག་ལ་ད་དཀའ་ངལ་འཕྲད་པ་ཡིན་ན་གཞན་པ་ཚོ་ལ་ཨ་ནི་འདི་ལྟ་བུ་གི་ཐོན་ཁུངས་དང་འཛུགས་སྐྲུན་ལྟེ་གནས་རྩ་བ་ཉིད་ནས་མེད་ཚར་དུས་ཨ་ནི་བཤད་མི་དགོས་ཡག་གི་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གྱི་རེད་བ། དེ་ཡིན་ཙམ་པ་ད་དེའི་གི་ག་རེ་སྟོན་དགོས་ཟེར་ཙམ་པ་ཨ་ནི་ཡུ་ཁུ་རེན་གྱི་དམག་དཔུང་གི་ད་དྲག་རྒོལ་དཔུང་འཇུག་འདི་འདྲ་ཡིན་ན་ཧ་ལས་པ་གི་ཤུགས་རྐྱེན་ཆེན་པོ་ཅིག་སྤྲད་ཀྱི་ཡོད་པའི་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྷག་པར་དུ་ཕྱི་ལོ་2026ལོ་ལ་ཡིན་ན་ད་ཡུ་ཁུ་རེན་གྱི་སྔོན་དང་མ་འདྲ་བ་གི་ར་ཤི་ཡ་གི་ནུས་ཤུགས་ལྟེ་གནས་དེ་ཚོ་ལ་དྲག་རྒོལ་བྱས་ནས་དྲག་རྒོལ་བྱས་པ་ཙམ་མ་ཟད་པའི་གི་གཏོར་རྒོལ་ཧ་ཅང་ཚབས་ཆེན་གཏོང་ཐུབ་ནས་ད་དཀའ་ངལ་ཆེན་པོ་འདི་འདྲ་ཅིག་ར་ཤི་ཡ་གི་གྲོང་ཁྱེར་ཆེ་ཤོས་གསུམ་པ་ནུས་ཤུགས་དང་དེ་འདྲ་གི་ལྟེ་གནས་གལ་ཆེ་ཤོས་ཡིན་པ་དེ་འདྲ་ལ་ད་དཀའ་ངལ་འདི་འདྲ་ཅིག་བཟོ་འོང་དུས་ད་དེ་ཡིས་དཔེ་མི་སྲིད་ཀྱི་ཆི་ཟེར་དགོས་ཅིག་ཁོ་རང་ཚོ་གི་དམག་གི་ད་གནམ་དམག་གི་གཏོར་རྒོལ་དེ་ད་རྒྱ་ཆེ་ཆེན་པོ་ཅིག་འགྲོ་གི་ཡོད་པ་དེ་འདྲ་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་ནས་ནུས་ཤུགས་ལྟེ་གནས་མང་པོ་ལ་ད་དྲག་རྒོལ་བྱས་པ་ནང་གནས་ཚུལ་ཡོད་ནས་དུས་ད་དེ་ཚོ་ནང་ལོགས་ནས་གལ་ཆེ་ཤོས་འདྲ་དེ་ས་ཁུལ་ཕལ་ཆེར་བཞི་འདྲ་ཅིག་ལ་བརྩིས་ན་འགྲིག་འདུག་བསམ་བསམ་ཅིག་ཡུ་ཁུ་རེན་གྱི་ད་ད་ལྟ་བར་དུ་ལས་ཆི་ཟེར་དགོས་ནུས་ཤུགས་ཀྱི་ལྟེ་གནས་ལ་དྲག་རྒོལ་བྱས་ཏེ་གཅིག་དེ་ཡིན་ན་ད་ར་ཤི་ཡ་གི་དཔལ་འབྱོར་གྱི་ལྟེ་གནས་ཨ་མ་འདྲ་ཅིག་ཡིན་བསྡད་པ་ངོས་འཛིན་བྱས་པས་འདི་རེད་བ། སེན་པི་ཊར་སི་བྷག་ལབ་ཡ་ད་དེ་རེད། འདི་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་860ཙམ་ཡོད་པ་བཤད་གི་འདུག་བ། དེ་ནས་གཉིས་པ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ལབ་ཡ་འདི་རེད། འདི་ནང་ལོགས་ཡིན་ན་ས་མཚམས་ནས་བརྩིས་པ་ཡིན་ན་རྒྱང་ཐག་དེ་ཙམ་ཅིག་མེད་པ་བཤད་གི་འདུག་རྒྱང་ཐག་སྤྱི་ལེ་450ཙམ་ཡོད་པ་དེ་འདྲ་བཤད་བསྡད་གི་འདུག་ད་གཞན་པ་གཅིག་དེ་ག་རེ་ཟེར་ཙམ་པ་གཞན་པ་གཅིག་དེ་ཨོམ་སིག་ལབ་ཡ་ས་ཆ། ད་དེ་སྤྱི་ལེ་2500ཙམ་ཡོད་པ་བཤད་ཡོད་རེད། ད་ད་ལྟ་གི་ཨ་ནི་ཅིག་ནོ་བོ་སི་བྷ་སིག་ལབ་ཡ་གྲོང་ཁྱེར་འདི་ཡིན་དུས་ད་འདིའི་ནང་ལོགས་ལས་ཨ་ནི་ཅིག་ད་ལྟ་གི་བར་དུ་ལས་ད་རྒྱང་ཐག་རིང་ཤོས་སྤྱི་ལེ་2700ད་མ་ཟིན་ཙམ་དེ་འདྲ་གི་ཡོད་པ་བཤད་བསྡད་གི་འདུག་བ། དེ་ཙམ་པ་ད་དེ་ཚོ་ས་ཁུལ་བཞི་འདི་ཚོ་ཡིན་ན་ད་ར་ཤི་ཡ་གི་ནུས་ཤུགས་དང་དེ་འདྲ་གི་ལྟེ་གནས་ཧ་ལས་པ་གི་གནད་འགག་ཆེན་པོ་ཡོད་ས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདི་ད་དེ་ཚོ་ལ་ཡིན་ན་ཨ་ནི་ཅིག་དཔེ་འདྲ་བཞག་པ་ཡིན་ན་ཡུ་ཁུ་རེན་གྱི་ཧ་ཅང་གི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་དུས་ད་གཞན་པ་དེ་ཚོ་ཡིན་ན་བཤད་མི་དགོས་རྒྱུ་གི་རང་བཞིན་གྱི་གནས་སྟངས་ཆགས་ཡོང་དུས་དེ་གི་རྒྱུ་མཚན་དེ་ནི་ད་ལྟ་ད་ར་ཤི་ཡ་ནང་ལོགས་ལ་ནུས་ཤུགས་དཀའ་ངལ་ཧ་ལས་པ་གི་ཆེན་པོ་ད་ཅི་ཟེར་དགོས་ཅིག་གྲོང་ཁྱེར་མང་པོ་ལ་འཕྲད་བཞིན་པ། ད་དེ་དཀའ་ངལ་དེ་རྒྱ་སྐྱེད་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ཡང་ལོག་ཤོང་གི་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།